དེ་ཆ་ཚང་ཚང་ཚར་རེད། རྡོ་རྗེ་དང་དྲིལ་བུ་གཉིས་ཀྱི་མཚོན་དོན་བརྗོད་སྟངས་འདི་ཡིད་ལ་དྲན་པའི་སྒོ་ནས་ད་སོ་སོའི་གི་རྡོར་དྲིལ་གཉིས་དེ་བཟུང་སོང་ན་རྡོར་དྲིལ་བྱིན་གྱིས་བརླབས་པ་དེ་ད་འདི་ནང་ད་ཆ་ཚང་ཚང་ཚར་བ་རེད་ཅེས་རེད། ད་ང་ཚོ་ནམ་རྒྱུན་བདག་བསྐྱེད་བཏོན་པའི་སྒང་ལ་འདིའི་འོག་ནས་མར་ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་པུཎྜ་ས་མ་ཡེ་ཏེ་ཏྲ་ཨེ་ཀཾ་ཏ་དྷཱ་ར་ཡ་མི་བཛྲ་སཱ་དྷུ་ཧི་ཧི་ཧུ་ཧུ་ཕཊ་སྭཱ་ཧཱ་ཟེར་གྱི་འདུག་འོ་འདི་ང་ཚོ་འདི་ནས་མར་བཏོན་དགོས་པ། ད་འདི་བཏོན་ཡ་འདི་ག་ལབ་ན། རྡོར་དྲིལ་བྱིན་གྱིས་བརླབས་པའི་ཚུལ་འདི་ཨ་ནི་རྒྱུད་ཀྱི་ཁུངས་ག་རེ་ཡིན་མིན་དེ་མར་བཏོན་བཞག་རེད་ཟེར། ད་གིན་རྒྱུད་བཤད་རྒྱུད་རྡོ་རྗེ་ཕྲེང་བའི་ཚིག་རེད་དེ། བཤད་རྒྱུད་རྡོ་རྗེ་ཕྲེང་བའི་ཚིག་དེ་ཚུར་བཏོན་བཞག་པ་རེད་ཟེར། དེ་ནང་ལ་བཏོན་བཞག་པ་རེད་ཟེར། འོ་ནས་བྱས་ན་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་ཟེར་ལ་འདོན་དགོས་རེད་བ། དེ་རྡོ་རྗེ་ནི་ཐབས་དང་ཟེར་ནས་ཐབས་ཀྱི་ད། རྡོ་རྗེ་ནི་ཐབས་ཟེར་དེ་ནམ་རྒྱུན་རྒན་བྱམས་པ་ཆོས་གྲགས་ལགས་ཀྱིས། རྒན་བྱམས་པ་ཆོས་གྲགས་ཀྱིས་གསུངས་པ་ཡིན་ན། རྡོ་རྗེ་ནི་ཐབས་ཟེར་དེ་ཐབས་བདེ་བ་ཆེན་པོ་རང་ལ་ཡ། ཨ་ནི་བསམ་བཏང་ཡ་ཅིག་དེ་འདྲ་ཞིག་མ་གཏོགས་རྒན་གྱིས་གསུང་གི་མི་འདུག་ད་གསུང་སྟངས་ཀྱི་རྣམ་པ་ལ་བལྟས་པ་ཡིན་ན་ད་དེ་འདྲ་ཞིག་མ་གཏོགས་གསུང་གི་མི་འདུག་དེ་ནས་སྔོན་མ་འདི་ངས་དོ་སྣང་ག་འདྲ་བྱུང་ཟེར་ལབ་ན། སྔོན་མ་ང་ཕྱིས་སུ་རྒན་སྐྱོར་དཔོན་ཡོད་བྱང་རྩེ་མཁན་ཟུར་རིན་པོ་ཆེ། རྒན་སྐྱོར་དཔོན་གྱིས་རྒན་ང་ཚོ་བསྐྱེད་རིམ་ཅིག་ཆ་ཚང་ཅིག་ཁྲིད་པ་རེད། དེ་དུས་རྒན་གྱིས་འདི་འདྲ་ཅིག་གསུངས་ཡོད། ད་རྡོ་རྗེ་ནི་ཐབས་དང་ཟེར་ཏེ་རྡོ་རྗེ་བཟུང་བའི་སྒང་ལ། ཨ་ནི་ད་གང་ལྟར་སྒོ་བཤེས་གཉེན་བསྟེན་ཚུལ་ནི་གསུངས་ཏེ། ཨ་ནི་མ་གི་ཞི་ལྷག་གཉིས་ཡོད་ར། མ་གི་ང་ཚོ་ལམ་རིམ་ལ་ཞི་ལྷག་གཉིས་ཡོད་ར། ད་འདི་མན་ཆད་ནི་ཆ་ཚང་ཅིག་བསམ་བློ་བཏང་ཐུབ་པ་བྱེད་དགོས་རེད། དེ་ཐབས་འདི་ཚང་མ་ཐབས་འདི་ངོ་ཞི་གནས་དང་ལྷག་མཐོང་ག་དེ་ལ་ང་ཚོ་ནམ་རྒྱུན་ད་སྟོང་པ་ཉིད་སྒོམ་པའི་ཤེས་རབ་འདུག་ཟེར། ད་དེ་ནས་སྟོང་པ་ཉིད་རྣམ་གཞག་དེ་དེ་ནས་སླེབས་ཡོད་ར། དེ་མན་ཆད་ནི་ཐབས་ཀྱི་ཆ་ཚང་ཅིག་ད་འཆི་བ་མི་རྟག་པ་དྲན་ཚུལ་ཆ་ཚང་བསམ་བློ་འཁོར་ཐུབ་པ་ཅིག་དགོས་རེད་ཟེར་རྒན་འདི་འདྲ་གསུངས་ཡོད། ད་འདིའི་རྗེས་མ་རྒན་གྱིས་གསུང་ཡ་དེ་ཁུངས་དེ་ག་པར་ཡོད་ན་ཟེར་ན། དེ་ཨ་ཁུ་ཤེས་རབ་རྒྱ་མཚོ་གི་བསྐྱེད་རིམ་ནང་འདུག་ཁྱེད་ཚོ་རྡོ་རྗེ་ནི་ཐབས་ཟེར་བརྗོད་ར་འདི་གསུང་དུས་ཙམ་པ་ལ་ཨ་ནི་སྒོ་བཤེས་གཉེན་བསྟེན་ཚུལ་ནི་ཡོད་གསུངས་ནས། ཨ་ནི་མ་གི་ག་རེ་ཞི་ལྷག་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཆ་ཚང་ཅིག་གོ་བ་ལེན་པ་བྱེད། ཨ་ནི་དེ་ནས་དྲིལ་བུ་བཟུང་དུས་ཙམ་པ་ལ་ཨ་ནི་ཤེས་རབ་སྟོང་པ་ཉིད་ཀྱི་ད་དོན་འདི་ཡིད་ལ་དྲན་པ་བྱེད་དགོས་རེད་ཟེར། ད་དེ་བརྗོད་ཅིག་ད་གང་ལྟར་ང་རྡོ་རྗེ་དང་དྲིལ་བུ་ཟེར་དེ་ངས་ཁ་སང་ཞུས་ཡིན་པ། སོ་སོའི་རྒྱུད་ལ་ཡ་ད་དྲན་སྐུལ་བཏང་ཡ་ཅིག་གྲྭ་ཆས་གོན་ཚར་ང་གྲྭ་པ་ཡིན་ཟེར་དྲན་སྐུལ་བཏང་ཡ་སོང་ཡིན་པ། གྲྭ་ཆས་གོན་ཚར་ཅིག་ང་གྲྭ་པ་ཡིན་ཟེར་ནས་དྲན་པ་དེ་རང་ཤུགས་ཀྱིས་སླེབས་ཡོང་བ། འོ་འདི་བཟོས་འདུག་ཅིག་རྡོ་རྗེ་དེ་བཟུང་ཡོང་དུས་ཙམ་པ་ལ་ཨ་ནི་དྲན་སྐུལ་བཏང་ཡ་ཅིག་ད་དྲན་པ་སླེབས་ཡ་ཆེད་དུ་རེད་ཟེར། ད་འདི་གསུངས་ལ། ད་འདི་བྱས་ཙང་འདི་འདྲའི་གི་ད་ཐབས་ཀྱི་ད་སྒོ་བཤེས་གཉེན་བསྟེན་ཚུལ་ནི་གསུངས་ནས་མ་གི་ཞི་ལྷག་གཉིས་བར་དུ་ནི་འདི་གི་གོ་བ་དེ་ཆེ། དེ་བཟུང་ནས་དེ་བཟུང་དེ་དྲན་པའི་སྒོ་ནས་རྡོ་རྗེ་བཟུང་སོང་ན། རྡོ་རྗེ་བཟུང་ཨ་ནི་སྟོང་ཉིད་རྟོགས་པའི་ཞི་ད་སྟོང་པ་ཉིད་སོ་སོ་ཡིད་ལ་དྲན་པའི་སྒོ་ནས་དྲིལ་བུ་བཟུང་སོང་ན། ཨ་ནི་རྡོར་དྲིལ་བྱིན་གྱིས་བརླབས་པའི་ཚུལ་ད་ཆ་ཚང་རྫོགས་པ་དང་། དེ་ནས་དངོས་གནས་བྱས་ན་རྫོགས་སྟངས་འདུག་རྫོགས་པ་རེད། ད་ཡིན་ནའི་འདི་མར་ཨ་ནི་ཆོ་ག་སྟོན་པའི་སྒང་ལ་འདི་མར་སྟོན་ཡ་འདི་རྒྱུད་ཀྱི་ཚིག་དེ་མར་དྲངས་ཡོང་རེད་ཟེར། རྒྱུད་ཀྱི་ཚིག་བརྗོད་ར་འདི་མར་དྲངས་ཡོང་རེད་ཟེར། འདི་བཤད་རྒྱུད་རྡོ་རྗེ་ཕྲེང་བའི་ཚིག་ཡིན་ཟེར། བཤད་རྒྱུད་རྡོ་རྗེ་ཕྲེང་བ་ཡོད་ར། ད་རྗེ་རིན་པོ་ཆེ་རང་གིས་གཟིགས་པ་འདི་བཤད་རྒྱུད་ཆེན་པོ་ལྔ་ཡིན་ནའི་ཅིག་གཟིགས་ར། ཐང་མོ་ཞེས་ཞུས་ཡོད་ན་ཅིག་རྗེ་རིན་པོ་ཆེ་བོད་སྐད་ལ་བསྒྱུར་མེད་པ་ཡིན་ཙང་ད་གཟིགས་ཡོད་མ་རེད་ཟེར། ནམ་རྒྱུན་བཤད་རྒྱུད་ཆེན་པོ་དྲུག་ཡིན་ནའི་ཅིག་བཤད་ཀྱི་ཡོད་ར། འོ་དེ་ཟེར་ད་འོ་དེ་ཡིན་ཟེར། ད་ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་པུཎྜ་ས་མ་ཡེ་ཏེ་ཏྲ་ཨེ་ཀཾ་ཏ་དྷཱ་ར་ཡ་མི་བཛྲ་སྭཱ་ཧཱ། ཧི་ཧི་ཧི་ཧོ་ཧོ་ཕཊ་སྭཱ་ཧཱ་ཟེར། ད་འདི་ཚིག་འདི་གི་དོན་དག་དངོས་གནས་དེ་འོག་དེ་མར་སླེབས་དེ་རེད། ཁ་ཐུག་མར་སྔགས་ཀྱི་ཚིག་ཨོ་བཛྲ་གནྡྷ་ཧཱུྃ་ཟེར་དེ་དྲིལ་བུ་ལ་གོ་བ་ར། གང་གི་དེ་རྡོ་རྗེ་རྡོ་རྗེ་ལ་གོ་དགོས་པ། ད་ཨོཾ་སརྦ་ཏ་ཐཱ་ག་ཏ་ཨོཾ་ཟེར་དེ་ད་ག་སོ་རེད། རྡོ་རྗེ་གསུམ་མཚོན་གྱི་ཡོད་ར། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་དེ་གསུམ་དེ་མཚོན་གྱི་ཡོད་རེད། སྐུ་གསུང་ཐུགས་གསུམ་དེ་མཚོན་གྱི་ཡོད་རེད་ཟེར་བ་ར། ད་ཨོཾ་གྱི་ཨ་དེ་ག་ས་ཨ་དེ་གསུང་རྡོ་རྗེ་བྱས། ཨུ་དེ་ན་རོ་དེ་ཨུ་ལ་བཞག་པ་རེད་ཟེར་ནས་ང་ཚོ་ན་རོ་ཨུ་ལ་འགྲོ་བའི་ཨ་ནི་སྔགས་ཀློག་ཙམ་པ་ཨུ་ཨ་ཞབས་ཀྱུ་ཡོད་ར། ཞབས་ཀྱུ་གི་ཨུ་ལ་འགྲོ་བའི་ཨ་ནི་གོ་ཡ་དེ་འདྲ་ཀློག་དགོས་ཡ་དེ་འདྲ་མང་པོ་ཡོད་ཡོད་ཟེར། ཨ་ཨུ་མ་ཟེར། ཁ་ཤས་ཨ་ཨོ་མ་ཟེར་ན་ཡོད། ཨ་ཨུ་མ་ཟེར། དེ་ནི་ཨུ་ཟེར་ཡ་དེ་འདྲ་ཞིག་རེད་ཤག་ད་དེ་སྐུ་གསུང་ཐུགས་གསུམ་མཚོན་དོན་བྱས། སརྦ་ལབ་ཡ་དེ་ཚང་མ་ཟེར་བ་ར། ང་ཚོ་བོད་སྐད་ཕལ་སྐད་རྒྱབ་ན་ཚང་མ་ཟེར་དེ་ར། ནམ་རྒྱུན་རྒྱ་གར་གྱི་སབ་ཡིན་ན་ཞིག་ལབ་ཡོད་དང་། ཅ་ལག་ཚང་མ་ལབ་ཀྱི་རེད། མི་ཚང་མ་ལབ་ཡོད་དང་། ཚང་མ་སབ་ཟེར་དེ་ཚང་མ་ལབ་ཡོད། དེ་ཡིན་གྱི་དེ་ས་རྒྱ་གར་སྐད་ནི་སརྦ་ལབ་ཡ་དེ་ལེགས་སྦྱར་སྐད་སརྦ་ཟེར། ཏ་ཐཱ་ག་ཏ་ཟེར་དེ་ནམ་རྒྱུན་ལེགས་སྦྱར་སྐད་ལ་དེ་བཞིན་གཤེགས་པ་ཟེར་གྱི་ར། ཏ་ཐཱ་ག་ཏ་སརྦ་ཏ་ཐཱ་ག་ཏ་ཟེར། ད་སིདྡྷི་ཟེར་དེ། སིདྡྷི་ཟེར་དེ་ཨ་ནི་དངོས་གྲུབ་ཟེར་གོ་སིདྡྷི། བཛྲ་ཟེར་དེ་རྡོ་རྗེ་རོ། རྡོ་རྗེ་བྱས། ད་བཛྲ་ཟེར་ནི་ནམ་རྒྱུན་དངོས་གནས་ཀློག་མཁན་དེ་ཚོ་བཛྲ་ཡིན་ཞེས་ལབ་ཀྱི་འདུག་ད་ཡང་ད་རུང་གི་ཚིག་ ཛྲ་ཡིན། ད་བཛྲ་དང་བཛྲ་ག་རེ་ཡིན་ན་ད་དེ་ཧ་གོ་མ་སོང་། ང་ཚོ་ནམ་རྒྱུན་བོད་པ་ཚོ་གི་བཏོན་བསྡད་དེ་བཛྲ་ཡིན་ཞེས་ལབ་ཡོད། འོ་དེ་རེད། ཨ་ནི་ས་མ་ཡ་ཟེར་དེ་དམ་ཚིག་རེད་ཟེར། ཏི་ཀ་ཟེར་དེ་སྣོན་པ་ཟེར། ལས་འགུལ་གྱི་སྣོན་པ་ཟེར། ཨེ་ཀ་ཏམ་ཟེར་དེ་མི་འདའ་བ་ཟེར། མི་འདའ་བ་ཟེར། ཨ་ནི་དྷ་ར་ཟེར་དེ་དང་དྷརྨ་ཟེར་ང་ཚོ་ཚིག་དེ་དོན་དག་གཅིག་པ་རེད་ཟེར་གྱི་ཡོད་ར། དྷ་ར་ཟེར་དེ་འཛིན་པ་དང་འཆང་བ་དང་ཨ་ནི་སྐྱོབ་པ་ཟེར་ཚང་མ་གོ་བ་རེད་ཟེར་གྱི་ཡོད། ད་ད་ལྟ་འདི་ལ་བཟུང་བ་ཟེར་དེ་གོ་དགོས་ཟེར། དྷ་ར་ཡ་མི་ཟེར། ཨ་ནི་བཛྲ་ཟེར་དེ་རྡོ་རྗེ་རེད་བ། ས་ཏྭ་ཟེར་དེ་སེམས་དཔའ་ཟེར་བ་དང་བཛྲ་ས་ཏྭ་ཟེར་དེ་སེམས་དཔའ་ལ་རྡོ་རྗེ་སེམས་དཔའ་ཟེར་མི་འདུག་ཧི་ཧི་ཧི་ཟེར་དེ་ལྔ་ཡོད། ཧི་ཧི་ཧི་ཟེར་ཡི་གེ་ལྔ་ཞིག་འདུག་བ། ཡི་གེ་ལྔ་དེ་ཡེ་ཤེས་ལྔ་མཚོན་པ་རེད་ཟེར་བ་དང་། ཧཱུྃ་ཧཱུྃ་ཟེར་དེ་ཨ་ནི་ག་ཟེར་སྐུ་གསུང་ཐུགས་གསུམ་ཕེ་སྭཱ་ཧཱ་ཟེར། ད་ཡིན་རྒྱུ་འདི་སྔགས་འདི་དྲན་པའི་སྒོ་ནས་ཨ་ནི་རྡོ་རྗེ་ད་ད་གིན་སྔགས་འདི་འདོན་པའི་སྒང་ལ་ཨ་ནི་ད་གིན་རྡོ་རྗེ་འདི་ཟིན་བྱས། ད་རྡོ་རྗེ་འདི་ཟེར་ད་འདི་མཚོན་དོན་འདི་ཡུལ་ཁུངས་འདི་དེ་ཡིན་ཟེར། ད་ཨོཾ་བཛྲ་གནྡྷ་ཧཱུྃ་ཟེར་འདི་དྲན་པ་རེད་བ། ད་འདི་ཉིད་སྔགས་དོན་ཡིད་ལ་དྲན་པའི་སྒོ་ནས་བཟུང་དུས་ཨ་ནི་རྡོ་རྗེ་སེམས་དཔའ་ལ་སོགས་པའི་སངས་རྒྱས་འདི་གིས་འདི་མཉེས་པར་བྱའོ་ཟེར། ད་རྡོ་རྗེ་སེམས་དཔའ་ལ་སོགས་པ་ལ་མཉེས་པར་བྱའོ་ཟེར། ད་འདིའི་འོག་གི་སྔགས་ཀྱི་ཚིག་འདི་གི་ག་རེ་ཟེར་བ་རེད། ཚིག་འདི་གི་ད་འདི་དོན་འདི་མདོར་བསྡུས་འདྲ་ཅིག་ད་འདི་ནང་ཡོད་ཟེར། ད་རྡོ་རྗེ་དང་དྲིལ་བུ་གཉིས་ཀྱི་དོན་བརྗོད་ར། འོ་སེམས་ཅན་རྨོངས་དང་བྲལ་བ་ཡི་ཟེར། ད་དཔེ་ཆ་ཁ་ཤས་ནང་ལ་རྨོངས་དང་ད་ལྟ་འདི་བ་ར་དང་གྲ་ལ་བྲལ་བྲིས་འདུག་བ་ར་དང་གྲ་ལ་བྲལ་བྲིས་འདུག་ཁ་ཤས་ཡང་འོ་བ་ར་དང་གྲ་འགྲེང་བུ་བྲལ་འགྲེང་བུ་ཡོད་མཁན་ཅིག་ཡོད་ཡིན་ཟེར། སེམས་ཅན་རྨོངས་དང་བྲལ་བ་ཟེར་དེ་རྨོངས་པ་ལས་མེད་པ་བཟོ། རྨོངས་པ་བྲལ་བ་བཟོ་བྱས་ར། རྨོངས་དང་བྲལ་བ་ཟེར་གོང་མེད་ར། རྡོ་རྗེ་གསོལ་བ་མཛད་པ་ཡིས། ད་རྡོ་རྗེ་གསོལ་ད་དེ་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་རང་ཉིད་ཞེ་སྡང་རྡོ་རྗེ་ལབ་དུས་ཙམ་པ་ལ་ཡང་སྐུ་གསུམ་ལམ་ཁྱེར་གྱི་གནས་བསྒོམ་ཚར་བའི་རྗེས་ལ་རྡོ་རྗེ་དང་དྲིལ་བུ་གཉིས་དེ་འདུག་སེ་བྱས་ནས་ཁ་སེང་ལ་ཡར་བླངས་ཡ་བྱས། བླངས་ནས་ད་ལག་པ་ལ་བཟུང་བསྡད་ཡོད་ར། འདི་ནས་མར་འདོན་དུས་འོ་སེམས་ཅན་རྨོངས་དང་བྲལ་བ་ཡིས་ལབ་དུས་ཙམ་པ་ལ་ད་འདི་ནས་ཡར་འདོན་དུས་ད་ནི་ཡར་བཀྱག་རྡོ་རྗེ་དེ་ཡར་བཀྱག་རྡོ་རྗེ་གསོལ་བ་མཛད་པ་ཡིས་ཟེར་དུས་ཙམ་པ་ལ་ད་གིན་ཨོཾ་བཛྲ་སརྦ་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་ཞོར་ར། འོ་དེ་འདོན་འོང་དུས་ཙམ་པ་ལ་རྡོ་རྗེ་དེ་བཀྱག་ནས་ཞུ་བའི་བཟོ་འདྲ་བྱས། ཨ་ནི་ཨོཾ་བཛྲ་གནྡྷ་ཧཱུྃ་ཟེར་དྲིལ་བུ་དེ་དེ་ཚུར་ཟེར་དེ་འདི་ཁ་ཐུག་ཡར་བཀྱག་ཟེར་བྱས་འདུག་ཟེར། ཨ་ནི་རྡོ་རྗེ་ད་གིན་ད་འདི་ནས་མར་འདོན་འོང་དུས་འོ་སེམས་ཅན་རྨོངས་དང་བྲལ་བ་ཡིས་ཟེར་དེ་བྱས། རྡོ་རྗེ་གསོལ་བ་མཛད་པ་ཡིས་ཟེར་འདུག་ཟེར། རྡོ་རྗེ་དེ་གསོལ་དགོས་རེད་ཟེར། ད་གསོལ་བ་མཛད་པ་ཡིས། རྣམ་དག་ཆོས་ཀྱི་བྱ་བ་ནི། སྤྲོ་དང་བཅས་པའི་རྡོ་རྗེ་བཟུང་ཟེར། ད་འདི་དོན་དག་དག་བྱས། རྡོ་རྗེ་དང་དྲིལ་བུ་གཉིས་ཀྱི་ད་དོན་འདི་བྱས། ཧོ་ཧོ་ཧོ་ཟེར་བྱས། ཨ་ནི་ཨོཾ་བཛྲ་དྷརྨ་ར་ཎི་ཏྲཱཧ་ཟེར་དུས་ཙམ་པ་ལ་ད་དྲིལ་བུ་སྤྲོད་དགོས། ད་འདི་ག་དུས་ལ་ཨ་ནི་དྲིལ་བུ་སྤྲོད་དགོས་བྱས། ཨོཾ་བཛྲ་དྷརྨ་ར་ཎི་ཏྲཱཧ་ཏཱ་ར་ཎི་ཏྲཱཧ་སནྟ་ར་ཎི་ཏྲཱཧ་ཟེར། འོ་འདུག་སེ་ཨ་ནི་སརྦ་བྷུ་ཏ་ཁིཔྟ་ཏཱ་ས་ལི་ན་པྲཛྙཱ་པཱ་ར་མི་ཏཱ་ནཱ་ཐ་སྭ་བྷཱ་ཝ་བཛྲ་སཱ་དྷུ་ཧྲྀ་ད་ཡ་སིནྡྷུ་ག་ཎི་ཧཱུྃ་ཧོ་སྭཱ་ཧཱ་ཟེར། ད་འདི་ད་ཨོཾ་བཛྲ་དྷརྨ་ར་ཎི། ཨོཾ་བཛྲ་ཟེར་དེ་ཨོཾ་ཟེར་དེ་ད་གིན་ངས་ཞུས་ཟིན་པ། ཨ་ནི་བཛྲ་ཟེར་དེ་རྡོ་རྗེ་བྱས། དྷརྨ་ཟེར་དེ་ཆོས་ཟེར་དེ་ར། ར་ཎི་ཏ་ཟེར་དེ་ག་ལ་བ་ན་སྒྲོག་པ་ཟེར་བ་ཟེར། ར་ཎི་ཏ་ཟེར་དེ་ར་ཎི་ཏ་ཟེར་དེ་སྒྲོག་པ་ཟེར། ཏཱ་ར་ཎི་ཏ་ཟེར་ན་རབ་ཏུ་སྒྲོག་པ་ཟེར་དེ་གོ་དགོས་ཟེར། སནྟ་ར་ཎི་ཏ་ན་ཤིན་ཏུ་རབ་ཏུ་སྒྲོག་པ་ཟེར་གོ་དགོས་ཟེར། སརྦ་བྷུ་ཏ་ཟེར། ད་སརྦ་ལབ་དེ་ད་གིན་ངས་ཞུ་ཡ་དེ་རེད། ད་ཐམས་ཅད་ཟེར་ན་ཚང་མ་ཟེར་རོ། ཕལ་སྐད་ནང་བརྒྱབ་ན། ཨ་ནི་བུ་དྷ་ཟེར་ན་སངས་རྒྱས་ཟེར་ར། སངས་རྒྱས་ཐམས་ཅད་ཟེར་གོ། སརྦ་བུ་དྷ་ཟེར། ཨ་ནི་ཁིཔྟ་ཟེར་དེ་སངས་རྒྱས་ཀྱི་ཞིང་ཁམས་ལ་གོ། ཞིང་ཟེར་དེ་གོ་རེད་ཟེར། པྲཛྙཱ་ས་ལི་ནི་ཟེར་དོ། པྲཛྙཱ་ས་ལི་ནི་ཟེར་དེ་གཡོ་བ་ལ་གོ་རེད་ཟེར། ད་དྲིལ་བུ་བཟུང་ནས་དྲིལ་བུ་དཀྲོལ་འོང་དུས་ཙམ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཡིད་ལ་དྲན་འོང་དུས་ཙམ་པ་ལ་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་གཡོ་བ་ཟེར་རེད་ཅེས་དེ་འདྲ་རེད། ད་བཛྲ་དྷརྨ་ར་ཎི་ཏྲཱཧ་ཟེར་ཆོག་ར། དེ་དྲིལ་བུ་དེ་དཀྲོལ་གྱི་ཡོད་ར། དེ་དུས་ཙམ་པ་དཀྲོལ་དུས་ཙམ་པ་ལ་སྟོང་པ་ཉིད་ཡིད་ལ་དྲན་འོང་དུས་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་གཡོ་བ་ཟེར་གོ་མི་འགྲོ། དེ་འདྲ་འགྲོ་བཞིན་ཟེར། ཨ་ནི་པྲཛྙཱ་པཱ་ར་མི་ཏཱ་ནཱ་ཐ་ཟེར། ད་ནམ་རྒྱུན་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ར། པྲཛྙཱ་པཱ་ར་མི་ཏཱ་ནཱ་ཐ་ལབ་ར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་པྲཛྙཱ་པཱ་ར་མི་ཏཱ་ཟེར། ནཱ་ཐ་ཟེར་དེ་སྒྲ་ལ་གོ་དགོས། སྒྲ་ཟེར་ཅིག་ཨ་ནི་སྭ་བྷཱ་ཝ་ཟེར་དེ་སྭ་བྷཱ་ཝ་ཟེར་དེ་རང་བཞིན་ཟེར། བཛྲ་སཱ་དྷུ་ཟེར་དེ་ད་གིན་རྡོ་རྗེ་སེམས་དཔའ་ཟེར། ཧྲྀ་ད་ཡ་ཟེར་དེ་ཐུགས་ལ་གོ་རེད་ཟེར། ད་ཐུགས། སིནྡྷུ་ཁ་ཟེར་དེ་སིནྡྷུ་ཁ་ཟེར་དེ་མཉེས་པར་བྱེད་པ་ཟེར་གོ་མི་འགྲོ། ཐུགས་མཉེས་པར་བྱེད་པ་ཟེར་ཅིག་སིནྡྷུ་ཁ་ནི་ཟེར། ཨ་ནི་ཧཱུྃ་ཧོ་ཧོ་སྭཱ་ཧཱ་ཟེར་ད་འདི་རེད་ད། འོ་འདུག་སེ་ད་སིནྡྷུ་ཁ་ནི་ཟེར་དེ་ནམ་རྒྱུན་ང་ཚོ་འདི་རྒྱ་གར་གྱི་སྐད་ནང་ལ་ད་ལྟ་ཡི་ད་ག་རང་བེད་སྤྱོད་བྱེད་ཀྱི་འདུག་ དེ་འདྲ་ཟིག་གི་རྒྱ་གར་ཡང་ཚིག་མཐོ་བོ་གི་ཧིན་དི་སྐད་བེད་སྤྱོད་བྱེད་མཁན་དང་། དེ་ནི་ང་རང་ཚོ་དེ་ཡུལ་མི་ཀ་ན་ཊ་ཀ་ཡོད་ར། ཀ་ན་ཊ་ཀ་གི་ད་ལྟ་ཡིན་ནའི་གི་ཁོང་ཚོ་སེམས་ཡིད་དགའ་བོ་བྱུང་ན་སན་ཏོ་ཤ་ཡིན་ཞིག་ལ་དེ་ནི་སན་ཏོ་ཤ་ཟེར་རེད་ཟེར། དེ་ང་ཚོ་ཁ་ཟེར་རེད། ཤ་ལོ་ཁ་བྲིས་དོ། ད་ལྟ་ཀ་ན་ཊ་ཀ་མི་རིགས་ཚོ་གི་སན་ཏོ་ཤ་ཟེར་ད་ལྟ་ཡིན་ཚིག་ཁོ་རང་ཚོ་ཚིག་ད་ག་རང་བེད་སྤྱོད་བྱེད་ཀྱི་ད། ད་ལྟ་ཡིན་ནའི་ད་ག་རང་སྔགས་ཚིག་མང་ཆེ་དེ་ཀ་ན་ཊ་ཀ་གི་སྐད་རིགས་དེ་འདྲ་བོ་ཡོད་ད། ཆ་ཐམས་ཅད་ད་འདྲ་བོ་ཡོད་མ་ར། མང་པོ་འདྲ་བོ་ཡོད་ད། ཁོང་ཚོ་ད་ལྟ་ཡིན་ནའི་སན་ཏོ་ཤ་ཟེར་ཚིག་དེ་བེད་སྤྱོད་བྱེད་ཀྱི་རེད། འོ་འདུག་ཟེར། འོ་འདི་འདྲ་བྱས་ནས་རེད་ཤག་ད་འདིའི་བར་དུ་ལ་ཨ་ནི་ག་རེ་ལབ་ན། རང་ཉིད་ཞེ་སྡང་རྡོ་རྗེ་སྐྱེས་ནས་ད་རྡོར་དྲིལ་བྱིན་གྱིས་བརླབས་པའི་ཚུལ་ཟེར་ད་སྒྲུབ་པ་བྱས། ད་འདིའི་འོག་ས་བཅད་དེ། འདིའི་འོག་ལ་ས་བཅད་དེ་ག་རེ་ལབ་ན། ད་ད་གིན་རང་ཉིད་ཞེ་སྡང་རྡོ་རྗེ་སྐྱེས་ནས་རྡོར་དྲིལ་བྱིན་གྱིས་བརླབས་པའི་ཚུལ་གྱི་ནང་ལོགས་ལ་ཨ་ནི་ངས་ད་གིན་ཞུས་ཡིན་པ། བདག་བསྐྱེད་བསྒོམ་པ་ནས་བཟུང་ནས་ཨ་ནི་མ་གིའི་མཇུག་མ་འཁྱོལ་བ་ལ་རང་དམ་ཚིག་གསུམ་དང་ཨ་ནི་མ་འབྲལ་བ་ཅིག་དགོས་ཀྱི་རེད་ཟེར་ཏེ་བཤད་པའི་ཆེད་དུ་རེད་ཟེར་བ་ར། དམ་ཚིག་གསུམ་དེ་ད་གིན་ངས་ཞུ་ཡ་དྲན་པ། ད་དམ་ཚིག་གསུམ་དེ་ག་ནི་སྐུ་ཕྱག་རྒྱའི་གི་དམ་ཚིག་ཟེར་བ། ད་སྐུ་ཕྱག་རྒྱའི་གི་དམ་ཚིག་དེ་ག་རེ་ལབ་ན། ད་གིན་ང་ཚོ་ཞེ་སྡང་རྡོ་རྗེ་ཡབ་ཡུམ་དང་བཅས་པ་ཆ་ཚང་ཅིག་བསྐྱེད་སོང་། འོ་དེ་སྐུ་ཕྱག་རྒྱའི་གི་དམ་ཚིག་རེད། ད་དྲིལ་བུ་གསུང་གི་དམ་ཚིག་ཟེར་དེ་ཨ་ནི་ད་གིན་ག་རེ་ཟེར་བ་རེད། དྲིལ་བུ་དང་རྡོ་རྗེ་གཉིས་བཟུང་ཡོད་ར། འོ་ད་རྡོ་རྗེ་ཐུགས་ཀྱི་དམ་ཚིག་དང་དྲིལ་བུ་གསུང་གི་ཨ་ནི་དམ་ཚིག་དེ་ད་ད་གིན་རྡོ་རྗེ་དང་དྲིལ་བུ་གཉིས་ཀྱི་མཚོན་དོན་དྲན་པའི་སྒོ་ནས་བཟུང་ཡ་དེ་ཨ་ནི་དམ་ཚིག་གཉིས་དེ་ཡང་ཚང་། ད་འདུག་སེ་བྱས་ནས་དམ་ཚིག་གསུམ་ཚང་སྟངས་ནི་འདུག་སེ་རེད་ཞུ་ཡ། གོ་བརྡ་འཕྲོད་དང་། ལགས་སོ། སྐད་མ་འཕྲོད་ན་གོ་བརྡ་མ་འཕྲོད་ན་ཡང་ཡག་པོ།